རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་3་པའི་ཚེས་22་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དང་པོ་དེ་རྒྱ་གར་རྒྱལ་ཡོངས་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པའི་གནས་ཚུལ་ཞིག་འདུག་དེ་ཡིན་ན་དཀྱིལ་ཤར་གྱི་ལུང་པ་ལ་དམག་ཞུགས་དུས་ཙམ་པས་The Strait of Hormuz ཞེས་པའི་སྣུམ་དང་རླངས་རྫས་ཟེར་བ་གེ་སི་དབོར་འདྲེན་བྱེད་ཡས་ཀྱི་ལམ་ཁ་དེ་བཀག་བཞག་ཡོད་རེད་པ། བྱས་ཙང་རྒྱ་གར་རྒྱལ་ཡོངས་ལ་ཨ་ནི་གེ་སི་ཟེར་བ་ཁ་ལག་བཟོ་ཡས་ཀྱི་རླངས་རྫས་དེ་ཉུང་དྲགས་བྱས་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་གར་དེ་ཆ་མཚོན་པ་ཡིན་ན་90%་རེད་པ། རྒྱ་གར་ནང་ལོགས་ང་ཚོ་ད་ལྟ་ཁ་ལག་བཟོ་དུས་ཙམ་པ་བེད་སྤྱོད་བཏང་ཡས་ཀྱི་གེ་སི་ཞུས་པ་རླངས་རྫས་ཟེར་བ། འོ་འདི་Strait of Hormuz ལབ་ཞིག་འདུག་ག་ད་ལྟ་དཀྱིལ་ཤར་ལུང་པའི་གི་ལམ་ཁ་ཞིག་འདུག་ག་འོ་འདི་བརྒྱུད་བྱས་དབོར་འདྲེན་བྱེད་དགོས་རེད་ཟེར་བ། འདི་བརྒྱུད་བྱས་དབོར་འདྲེན་བྱས་པའི་གེ་སི་དེ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་ཁྱིམ་ཚང་ཡིན་ནའི་འདྲ། ཟ་ཁང་ཡིན་ནའི་འདྲ། མགྲོན་ཁང་ཡིན་ནའི་འདྲ། ག་འདྲས་ཅིག་ཡིན་ནའི་ལས་ཚང་མ་བེད་སྤྱོད་བཏང་ཡ་འདི་90%་འོ་འདི་ནས་དབོར་སླེབས་དགོས་རེད། ད་ད་ལྟའི་ཆ་ནས་ཡིན་ན་ཨི་རན་ནང་ལོགས་ལ་དམག་ཅིག་ཡོང་དུས་ཙམ་པ་ཡིན་ན་ཨི་རན་གྱི་དམིགས་བསལ་གྱི་The Strait of Hormuz ལབ་ལམ་ཁ་ཞིག་འདུག་ག་དཀྱིལ་ཤར་གྱི་ལུང་པའི་རྒྱ་མཚོའི་གི་ལམ་ཁ་འདི་བཀག་བཞག་དུས་ཙམ་པ་ཡིན་ན་རྒྱ་གར་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ད་ལྟ་རྒྱ་གར་གྱི་རྒྱལ་ཡོངས་ཀྱི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་རྒྱ་གར་གྱི་དེ་འདྲའི་གེ་སི་ཟེར་བ་LPG་དབོར་འདྲེན་བྱེད་ཀྱི་གྲུ་གཟིངས་ཆེན་པོ་དེ་འདྲའི་22་ཟེར་བ་22 Indian ships འོ་འདི་ད་ལྟ་Strait of Hormuz ལབ་ཞིག་འདུག་ག་རྒྱ་མཚོའི་གི་ལམ་ཁ་འདི་ག་ལ་འགག་བསྡད་ཤག་ཟེར་བ། དེ་ཚོ་ཡིན་ན་གེ་སི་LPG་ཟེར་བ་ཊོན་འབུམ་གསུམ་3 lakh tons ཟེར་བ་ཧང་སང་མང་པོ་ཅིག་འཁྱེར་བསྡད་ཅིག་རྒྱ་གར་ནང་ལ་དབོར་འདྲེན་བྱས་རེད་ཟེར། ཡིན་ནའི་ལས་ད་ཨི་རན་གྱི་ལམ་ཁ་ཅིག་བཀག་དུས་ཙམ་པ་ཡིན་ན་རྒྱ་གར་ནང་ལོགས་སླེབས་མ་ཐུབ་བྱས་ཡིན་ན་ལམ་ཁ་དཀྱིལ་ལ་འགག་བསྡད་ཤག་རྒྱ་གར་གྱི་གྲུ་གཟིངས་22་The Strait of Hormuz ཞེས་པའི་རྒྱ་མཚོའི་གི་ལམ་ཁ་འདི་ག་ལ་འགག་བསྡད་ཡོད་རེད་ཟེར་བ། ཡར་འགྲོ་མ་ཐུབ་ཕར་འགྲོ་མ་ཐུབ་བྱས་བྱས་ཡིན་ནའི་ལས་གཉིས་ཨ་ནི་གེ་སི་དབོར་འདྲེན་བྱེད་ཀྱི་གྲུ་གཟིངས་ཆེན་པོ་གཉིས་རྒྱ་གར་ནང་ལོགས་ལ་འགྲོ་ཐུབ་པ་རེད། རྒྱ་གར་གྱི་གྲུ་གཟིངས་གེ་སི་ཆེན་པོ་དེ་འདྲ་དབོར་འདྲེན་བྱས་གཉིས་དེ་ཡིན་ན་རྒྱ་གར་ནང་ལོགས་བཏང་པ་རེད་ཟེར་བ། བཏང་ཡ་དེ་ཡིན་ན་རྒྱ་གར་ཁོ་རང་ཚོ་གི་ཕྱི་སྲིད་ལྷན་ཁང་གི་ཕ་གིའི་གི་Gulf countries ཟེར་མ་རེད་པས། འོ་དེ་ཚོ་མཉམ་དུ་འབྲེལ་བ་བྱས་ཤག་ཟེར་བ། ད་ལྟ་རྒྱ་གར་གྱི་ཡིན་ན་ཨི་རན་མཉམ་དུ་རེད་པ། ད་ལྟ་ཨི་རན་འདི་དམག་རྒྱབ་བྱས་ཅིག་རྔམ་སྐྲག་ཚ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་རྒྱ་གར་ཕྱི་སྲིད་ལྷན་ཁང་གིས་ཡིན་ན་ཨི་རན་མཉམ་དུ་འབྲེལ་བ་ཅིག་བཞག་བྱས་ཡིན་ན་རྒྱ་གར་གྱི་གེ་སི་ཟེར་བ་གྲུ་གཟིངས་ཆེན་པོ་དེ་ཚོ་ཡིན་ན་བཏང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་བསྡད་ཡོད་རེད། རྒྱ་གར་གྱིས་ག་རེ་བཤད་འདུག་ལབ་ཡིན་ན་LPG་ལབ་ཞིག་འདུག་ག་འོ་འདི་ནི་ཁ་ལག་བཟོ་ཡ་རེད། འདི་དམག་དང་འབྲེལ་བ་ཡོད་མ་རེད། མི་སེར་དཀྱུས་མ་ནང་ལ་ཁ་ལག་ཟ་ཡ་དང་མགྲོན་ཁང་དང་ཟ་ཁང་དེ་ཚོའི་ནང་ཁ་ལག་བཟོ་ཡ་སོང་ཙང་ཡིན་ན་དམག་དང་འབྲེལ་བ་མེད་ཙང་ཨ་ནི་རྒྱ་མཚོ་ནས་མར་བཏང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་བསྡད་ཤག་ཨི་རན་གྱིས་ཡིན་ན་ད་ཁ་ལག་བཟོ་ཡ་གི་གེ་སི་ཟེར་བ་འོ་འདི་ཡིན་དུས་ཙམ་པ་ཡིན་ན་བཏང་པ་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཨི་རན་གྱིས་ཡིན་ན་ཧང་སང་གི་དམ་དྲག་ཆེན་པོ་ཅིག་བྱས་བསྡད་ཡོད་རེད་ཟེར་བ། ད་རྒྱ་གར་ནང་ལོགས་ལ་གེ་སི་གི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་དུས་ཙམ་པ་ཡིན་ན་མི་མང་དེ་ཚོས་གེ་སི་ཐོད་པ་མངགས་ཡ་ཅིག་སི་ལིན་ཌར་ཟེར་བ་འོ་འདི་བྱས་རེད་པ། ཨ་ནི་མང་པོ་ཉོ་ཡ་དེ་འདྲ་ཅིག་བྱས་བསྡད་ཤག་ཨ་ནི་རྒྱ་གར་གཞུང་གིས་ཡིན་ནའི་ལས་ཟ་ཁང་དང་ཧོ་ཊེལ་ཨིན་ཌ་སི་ཊི་རི་ཟེར་བ་བཟོ་གྲྭ་བྱས་ཟ་ཁང་བྱས་མགྲོན་ཁང་དེ་ཚོ་ལ་ཡིན་ན་གེ་སི་མ་སྤྲད་ཡ་བྱས་པ། དང་པོ་གེ་སི་ཡོད་ཀྱོག་དེ་ཚོ་མི་མང་དེ་ཚོ་ལ་སྤྲད་ཀྱི་ཡིན་ལབ་བསྡད་ཤག་མི་མང་དེ་ཚོ་ཁ་ལག་ཟ་ཡ་དགོས་རེད། ནས་རྒྱ་གར་གཞུང་གིས་ཡིན་ན་ད་ལྟ་གེ་སི་མང་པོ་ཉོས་བྱས་ནང་ལ་འདུག་བསགས་བཞག་མཁན་ཅིག་འདུག་ག་དེ་ཚོ་ལ་ཡིན་ན་དམ་དྲག་བྱེད་དགོས་རེད་ཟེར་བ། ཨིན་སྐད་ནང་ཞུས་པ་ཡིན་ན་strict checks to stop black marketing and hoarding ཟེར། ཁྲིམས་ཐོག་ནས་མ་ཉོས་པ་བྱས་བྱས་ནི་ནག་ཁུང་པེ་ཤ་སྤྲད་བྱས་ཅིག་ཉོ་མཁན་འབྱོར་བ་དེ་ཚོ་ལ་དམ་དྲག་བྱེད་དགོས་རེད་ཟེར། དེ་ནས་མི་ཚང་གཅིག་གིས་གེ་སི་སི་ལིན་ཌར་མང་པོ་ཉར་བསྡད་མཁན་འབྱོར་བ་དེ་ཚོ་ལ་དམ་དྲག་བྱས་ཆད་པ་རྒྱག་རེད་ཟེར། གལ་སྲིད་མི་སྒེར་པ་འདྲ་གིས་གེ་སི་སི་ལིན་ཌར་ཟེར་བ་དེ་འདྲ་མང་པོ་ཉར་བ་དེ་རྒྱ་གར་གཞུང་གིས་ཧ་གོ་བ་ཡིན་ན་ཆད་པ་རྒྱག་རེད་ཟེར་བ། ཆད་པ་བརྒྱབ་མ་ཟད་གལ་སྲིད་ཁྱེད་རང་བཙོང་མཁན་ཡིན་ན་ད་བཙོང་མཁན་ཡིན་ན་ཨ་ནི་ད་པེ་ཤ་ལེན་བྱས་ཁྲིམས་འགལ་གྱི་ལས་ཀ་བྱས་བྱས་བཙོང་མཁན་འདྲ་ཡོད་རེད་པ། དེ་ཚོ་ཡིན་ནའི་བཙོང་ཡས་ཀྱི་ལའི་སེན་སི་ཟེར་འདུག་ག་ལག་འཁྱེར་ཅིག་མེད་པས་འོང་དེ་མེད་པ་བཟོ་གི་རེད་ཟེར། རྒྱ་གར་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་གེ་སི་སི་ལིན་ཌར་ཡོད་ཀྱོག་འབྱོར་བ་ཁྱེད་རང་ནང་ལ་ཁ་ལག་བཟོས་རྫོགས་སོང་ན་གཞི་ནས་ཨ་ནི་ཡང་བསྐྱར་གསར་པ་ལེན་ཡས་ཅིག་མ་གཞི་ཨ་ནི་མི་ཁྱིམ་ཚང་གཅིག་གིས་བཞི་ལྔ་མང་པོ་ཉར་ཡས་འབྱོར་བ་དེ་འདྲས་བྱེད་ཆོག་མ་རེད་གསུངས་ཤག་དེའི་ཆ་ནས་ཡིན་ན་Strait of Hormuz ལབ་ལམ་ཁ་དེ་བཀག་བཞག་ཡོད་རེད་པ་ཨི་རན་གྱིས། བྱས་ཙང་རྒྱ་གར་གྱིས་ཡིན་ན་ཨ་རི་དང་ཨ་ཧྥི་རི་ཀ་གི་ལུང་པ་དེ་པ་ནས་ཨ་ནི་གེ་སི་སི་ལིན་ཌར་ཉོ་ཡས་ཐབས་ཤེས་བཏང་བསྡད་ཡོད་རེད། ཡིན་ནའི་ལས་ཨ་ནི་གེ་སི་སི་ལིན་ཌར་དེ་ད་ཨ་རི་དང་ཨ་ཧྥི་རི་ཀ་ནས་ཉོ་དུས་ཙམ་པ་ཡིན་ན་གོང་ཚད་དེ་ཡིན་ན་འཕར་ཡས་ཅིག་གཏན་འཁེལ་བསྡད་ཡོད་རེད། དཀྱིལ་ཤར་གྱི་ལུང་པ་དེ་ཚོ་ནས་ཨོར་ཌར་བྱེད་དུས་ཙམ་པ་ཡིན་ན་གེ་སི་དང་དེ་ཚོ་དེ་གོང་ཆུང་ཡོད་རེད་ཟེར། ད་གལ་སྲིད་ཨ་རི་ནས་ཨོར་ཌར་བྱས་པ་ཡིན་ན་ད་རྦད་དེ་ཐག་རིང་པོ་ཞེ་དྲག་ཡོད་ཙང་ཨ་ནི་ཨོར་ཌར་བྱས་ཀྱི་ ཊྲན་སི་པོར་ཊི་ཀོ་སི་ཟེར་གྱི་འདུག་གས། ཨོ་དེ་བྱེད་དུས་ཀྱི་འགྲོ་གྲོན་འབྱོར་བ་འོ་འདི་མཐོ་པོ་ཞེ་དྲག་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་ཨ་རི་ནས་རྒྱ་གར་ལ་གེ་སི་དེ་དབོར་དུས་ཙམ་པ་ཡིན་ན་རང་བཞིན་མེད་པ་ཨ་ནི་གོང་ཆེན་པོ་ཅིག་ཆགས་རེད་ཟེར། གེ་སི་དེ། དཀྱིལ་ཤར་གྱི་ལུང་པ་ནས་བྱས་རྒྱ་གར་ནང་དབོར་འདྲེན་བྱས་དེ་ལམ་ཁ་ཐུང་ཐུང་ཅིག་རེད་ཟེར་བ། མགྱོགས་པོ་ཞེ་པོ་ཅིག་ཡོད་རེད་ཟེར། ཡིན་ནའི་ལས་ཨ་རི་དང་ཨ་ཧྥི་རི་ཀ་ནས་དབོར་སླེབས་ཡིན་ན་ཧང་སང་གི་དུས་ཚོད་མང་པོ་འགོར་ཡ་དང་གོང་ཡང་ཆེན་པོ་ཆགས་རེད། ཌོ་ལར་ནས་རུ་པིས་བསྒྱུར་དུས་ཙམ་པས། ད་ལྟ་ཨི་རན་གྱིས་ལམ་ཁ་འདི་བཀག་པའི་རྐྱེན་བྱས་ཡིན་ན་གོ་ལ་ཁྱོན་ཡོངས་ལ་རྒྱ་གར་གཅིག་པུ་མ་རེད་ཟེར་བ། རྒྱལ་ཁབ་མང་པོ་ཅིག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དམིགས་བསལ་གྱི་ཨེ་ཤེ་ཡ་ནང་ལོགས་ཡོད་པའི་རྒྱལ་ཁབ་རྒྱ་གར་བྱས། རྒྱ་ནག་བྱས། ཉི་ཧོང་བྱས། ལྷོ་ཀོ་རི་ཡ་བྱས། བང་ལ་དེཤ། པ་ཀི་སི་ཐན། དེ་ཚོར་ཆ་མཚོན་པ་ཡིན་ན་ཨ་ནི་ལམ་ཁ་འདི་བརྒྱུད་བྱས་གེ་སི་དང་སྣུམ་དེ་ཚོ་བཏོན་བསྡད་ཡོད་རེད་ཟེར། དེ་ཚོར་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ཟེར་བ། དེ་ནས་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཞིག་འདུག་ར། ཡུ་ནའི་ཊེཌ་ཀིང་ཌམ། དབྱིན་ཇི་ལུང་པ། ཧྥ་རན་སི། ཇར་མ་ནི། ཨི་ཊ་ལི། ནེ་ཐར་ལེནཌ། གྷི་རིས། ནོར་ཝེ་ལ་དེ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དེ་ནས་དཀྱིལ་ཤར་ལུང་པ་ཁོ་རང་ཚོའི་ནང་ལོགས་ལ་ཨི་རན་བྱས། སུ་ཏི་ཨ་ར་བི་ཡ། UAE། ཁ་ཏར། ཁུ་ཝེཊ་ལ་དེ་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་ཟེར་བ། དེ་ནས་དཀའ་ངལ་ཉུང་ཤས་འཕྲད་རྒྱུ་དེ་ཚོ་ནི་ཨ་རི་དང་ཨ་ནི་ཨ་ཧྥི་རི་ཀ་གི་ལུང་པ་ཁ་ཤས་ཅིག་རེད། ཨ་ཧྥི་རི་ཀ་ལུང་པ་ཁ་ཤས་ཅིག་མཚོན་པ་ཡིན་ན་ཡང་སྣུམ་དང་དེ་འདྲའི་ཅ་ལག་མང་པོ་ཅིག་ལམ་ཁ་འདི་བརྒྱུད་བྱས་དབོར་འདྲེན་བྱེད་དགོས་རེད་ཟེར་བ། ཁྱོན་བསྡོམས་རྒྱལ་ཁབ་30་ཙམ་ཅིག་གོ་ལ་ནང་ཡོད་རྒྱུ་དེ་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། རྒྱ་གར་གཅིག་པུ་མ་རེད་ཤག་ད་ལྟའི་ཆ་ནས་བཤད་པ་ཡིན་ན་ད་སྣུམ་ཡར་མར་དབོར་འདྲེན་བྱེད་ཀྱི་གྲུ་གཟིངས་400་ཙམ་ཅིག་ཕ་གི་ད་Strait of Hormuz ལབ་ཞིག་འདུག་ག་འོ་འདི་ག་ལ་འགག་བསྡད་ཤག་ཟེར་བ། དེ་ནས་ཡིན་ན་ཨ་ནི་137་བྱེད་རྒྱུ་གི་འདྲ་གྲུ་གཟིངས་འདྲ་ཡོད་རེད་བ། ད་དུང་སྒུག་བསྡད་ཤག་ཁྱོན་བསྡོམས་ཡིན་ན་རྒྱལ་ཁབ་མང་པོ་ཅིག་གི་གྲུ་གཟིངས་2500་ཙམ་ཅིག་ན་ཡར་འགྲོ་མ་ཐུབ་ཕར་འགྲོ་མ་ཐུབ་བྱས་བྱས་རྒྱུན་རིང་པོ་ཅིག་ཨ་ནི་རྒྱ་མཚོའི་སྒང་ལ་གྲུ་གཟིངས་འདུག་བྱས་ནས་འཁར་བསྡད་ཤག་ད་ལྟ་སྤྱི་ཚོགས་དྲ་ལམ་ཏོའུ་དབྱིན་ཟེར་བ་དར་རྒྱས་ཞེས་པ་འདི་ན་རྒྱ་མི་གཅིག་གིས་མཉམ་སྤྱོད་བྱས་ཤག་རེད་བ། ག་རེ་བཤད་འདུག་ལབ་ཡིན་ན་ཉི་མ་བདུན་ཕྱིན་སོང་ཟེར་བ། གྲུ་གཟིངས་ཡར་འགྲོ་ཡ་མེད་ཕ་གིར་འགྲོ་ཡ་མེད་རྒྱ་མཚོའི་སྒང་ལ་འཁར་བསྡད་ཤག་བྱས་བྱས། ཁོ་བསྡད་ས་དང་ཨ་ནི་ཆུ་ག་འདྲ་རག་ཡོད་མེད་དང་ཅིག་དཀའ་ངལ་བྱུང་མ་རེད་པ། འོ་འདི་མཉམ་སྤྱོད་བྱས་བསྡད་ཤག་ཨི་རན་གྱིས་ད་ལྟ་བཀག་པའི་The Strait of Hormuz ཞེས་པ་འདི་དཀའ་ངལ་འདི་ཡིན་ན་རྒྱལ་ཁབ་གཅིག་གཉིས་གཅིག་པུ་མ་རེད་ཟེར་བ། རྒྱལ་ཁབ་10་ནས་20་བར་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་ལབ་བསྡད་ཤག་མདང་དགོང་དགོང་དག་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ད་གལ་སྲིད་ཆུ་ཚོད་48་ནང་ཨི་རན་གྱིས་ཡིན་ན་The Strait of Hormuz ཞེས་པའི་ལམ་ཁ་འདི་རྦད་སྒོ་མ་ཕྱེ་བ་ཡིན་ན་ཟེར་བ། གྲུ་གཟིངས་འདི་ཚོ་ཡར་མར་འགྲོ་མ་བཅུག་པ་ཡིན་ན་ཨ་རི་རེད་བ། ཁོ་ཚོའི་གི་པ་ཝར་པི་ལེན་ཊི་ཟེར་མ་རེད། གློག་གི་དེ་བཟོ་གྲྭ་འདྲ་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་གཏོར་སྐྱོན་ཆེན་པོ་ཞིག་བཏང་གི་ཡིན་བྱས་བྱས་ཉེན་བརྡ་བཏང་ཤག་འོ་དེ་འདྲས་ཨ་ནི་ཨི་རན་ནང་ལོགས་དམག་གི་རྐྱེན་བྱས་གོ་ལ་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་འཕྲད་པའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན་ཨ་རིའི་གི་ནང་སྲིད་ལས་ཁུངས་ཡོད་རེད་བ། ཨིན་སྐད་ནང་ཞུས་པ་ཡིན་ན་The Department of Homeland Security ཞེས་པ་དེའི་ནང་ལོགས་ལ་ཨ་རིའི་གི་གྲོས་ཚོགས་ནས་རེད་བ་མ་དངུལ་ཅིག་མ་བཏང་པའི་རྐྱེན་བྱས་ཡིན་ན་ཁོང་ཚོ་སྒོ་རྒྱག་དགོས་འཁེལ་ཤག་ཟེར་བ། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ནང་སྲིད་ལས་ཁུངས་ཀྱི་ལྟ་རྟོག་བྱེད་ཀྱི་སྡེ་ཚན་ཚན་པ་མང་པོ་ཞིག་འདུག་རེད་བ། དེའི་ནང་ལོགས་ལ་དང་པོ་དེ་Airport Security རེད་ཤག་དེ་གནམ་ཐང་གི་བདེ་འཇགས་ཀྱི་ཚན་པ་གཅིག་བྱས། དེའི་ནང་ལོགས་དམིགས་བསལ་གྱི་Transportation Security Administration TSA ཟེར་བ། དེ་ཡིན་ན་འགྲིམ་འགྲུལ་གྱི་བདེ་འཇགས་ཀྱི་ཨ་ནི་སྡེ་ཚན་གཅིག་རེད་ཤག་ཟེར་བ། དེ་ནས་ཡིན་ན་Border Control ཟེར་འདུག་བ། མཐའ་མཚམས་ས་མཚམས་ཀྱི་ཨ་ནི་ལྟ་རྟོག་བྱེད་མཁན་དེ་བྱས། དེ་ནས་Immigration Enforcement གནས་སྤོས་ཀྱི་ཨ་ནི་ཁྲིམས་སྲུང་མཁན་ཅིག་ཡོད་རེད་བ། འོ་འདི་བྱས་རེད་བ། དེ་ནས་Disaster Response ཟེར་འདུག་བ། ད་ལྟ་གནོད་འཚེ་དང་འདི་བྱུང་རེད་བ། འབྱུང་བའི་གནོད་འཚེ་དང་མིས་བཟོས་པའི་གནོད་འཚེ་བྱུང་དུས་ཙམ་པ་ཡིན་ན་འདིའི་སྒང་ལ་ལྟ་རྟོག་བྱེད་མཁན་སྡེ་ཚན་ཚན་པ་ཞིག་འདུག་བ། འོ་དེ་ཚོ་ཡིན་ན་གལ་གནད་ཆེ་བའི་སྡེ་ཚན་རྐྱང་རྐྱང་ཆགས་བསྡད་ཡོད་རེད་ཟེར། ཨ་རིའི་ནང་ལོགས་ཆ་མཚོན་པ་ཡིན་ན། འོ་དེ་ཚོ་ལ་ཡིན་ན་ཨ་རིའི་གཞུང་གི་ནང་སྲིད་ལས་ཁུངས་ཀྱི་ཨ་ནི་སྡེ་ཚན་འདི་ལ་དངུལ་སྤྲད་ཡོད་མ་རེད་ཟེར། འོ་དེ་རྐྱེན་བྱས་ཡིན་ན་ཁོང་ཚོ་སྒོ་རྒྱག་དགོས་འཁེལ་བ་རེད། Department of Homeland Security ཟེར་དང་ནང་སྲིད་ལས་ཁུངས་འདི་སྒོ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཟེར་བ། ད་ལྟའི་ཆ་ནས་ནི་ཨ་རིའི་ནང་ལོགས་ཀྱི་ད་ཁྲིམས་བཟོ་མཁན་ཟེར་བ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་དེ་གཉིས་ཀྱི་བར་དུ་རྩོད་རྙོག་ཅིག་བྱུང་བསྡད་ཡོད་རེད་ཟེར་བ། རྩོད་རྙོག་བྱུང་ཡས་ཀྱི་རྒྱུ་མཚན་དེ་ཡིན་ན་དང་པོ་དེ་Immigration Policy ཟེར་གྱི་གནས་སྤོས་ཀྱི་མི་སྣ་གི་སྲིད་ཇུས་ཅིག་འདུག་གས། འོ་འདི་གར་རྙོག་དྲ་ཅིག་རེད་ཤག་དེ་ནས་Border Security Funding ད་ལྟ་ས་མཚམས་སྲུང་ཡས་ཀྱི་འདི་ག་ལ་མ་དངུལ་འདི་ག་ལ་རྙོག་དྲ་ཅིག་འདུག་ཟེར་བ། འོ་དེ་ཚོ་སོང་ཙང་ཨ་ནི་ཤོག་ཁག་དེ་གཉིས་བར་དུ་ལ་མཐུན་གྱི་ཡོད་མ་རེད་ཟེར། ལྟ་ཕྱོགས་དེ་གཅིག་པ་མིན་པའི་རྐྱེན་བྱས་ཡིན་ན་ཁོང་ཚོར་མ་དངུལ་དེ་མ་རག་པའི་རྐྱེན་བྱས་ཨ་ནི་སྒོ་རྒྱག་དགོས་འཁེལ་བ་རེད། ཨ་རིའི་གི་ད་ལྟ་དམིགས་བསལ་གྱི་ནང་སྲིད་ལས་ཁུངས་ཀྱི་Transportation Security Administration TSA ལབ་ཞིག་འདུག་ག་དེ་སྒོ་བརྒྱབ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་རེད་ཟེར། དམིགས་བསལ་གྱི་ཁོང་ཚོ་ཡིན་ན་གནམ་གྲུ་གི་ནི་བདེ་འཇགས་སྒང་ལ་དོ་དམ་བྱེད་མཁན་རེད་འདུག་ག་ཁོང་ཚོ་ལས་མི་དེ་ཚོ་ལ་པེ་ཤག་མ་སྤྲད་པ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་རེད་ཟེར། ལས་མི་དེ་ཚོ་ཡིན་ན་གླ་ཆ་མེད་པ་བྱས་ལས་ཀ་བྱེད་དགོས་འཁེལ་རེད་ཟེར་བ། དེ་ནས་ཨ་ནི་གནམ་གྲུ་ནམ་རྒྱུན་ཏག་ཏག་ཏག་འགྲོ་ཡས་དེ་འགྲོ་མ་ཐུབ་ཡས་ཅིག་ཆགས་རེད། ག་ཅི་ལབ་ཡིན་ན། ཨ་ནི་མི་མང་པོ་ཅིག་ཡར་མར་འགྲུལ་བཞུད་བྱེད་དུས་ཙམ་པས་ལྟ་རྟོག་བྱེད་མཁན་མེད་པ་ཡིན་ན་མི་དེ་ཚོ་སྒུག་དགོས་ཁེལ། ཨ་ནི་དུས་ཚོད་མང་པོ་འཕྲོ་བརླག་ཕྱིན་བྱེད་དུས་ཙམ་པས་དཀའ་ངལ་ཆེན་པོ་འཕྲད་རེད་ཟེར། དེ་ནས་ཡིན་ན་ལས་མི་དེ་ཚོ་ཉུང་དྲགས་བྱས་རེད་པ། ད་གླ་ཆ་མེད་དུས་ཙམ་པས་ཡིན་ན་བྱས་ཙང་འོ་འདི་དཀའ་ངལ་ཆེན་པོ་འཕྲད་རེད་ལབ་བསྡད་ཤག་ད་ཧོབ་དེ་ག་ཡིན་ན་ཨ་རི་གི་གནམ་ཐང་གི་ལས་མི་དེ་ཚོ་ཉུང་ཞིག་བཏང་བྱས་རེད་པ། སྒོ་རྒྱག་གི་རེད་ཟེར་དུས་ཙམ་པས་ཡིན་ན་གནམ་ཐང་སྒོ་རྒྱག་གི་རེད་ལབ་ཀྱི་ཡོད་མ་རེད་ཟེར་རེད་པ། ཨ་ནི་བདེ་འཇགས་དཀྲུག་མཁན་དེ་ཚོ་སྒོ་རྒྱབ་མེད་པ་ཆགས་རེད་ལབ་ཀྱི་ཡོད་མ་རེད་ཟེར། ཡིན་ནའི་ལས་ཁོ་ཚོ་ནམ་རྒྱུན་དུས་རྒྱུན་གནམ་གྲུ་ཡར་མར་འགྲོ་ཡས་དེ་ཡིན་ན་ལྷོད་ལྷོད་ཞེ་པོ་ཆགས་ཡས་ཅིག་ཡོད་རེད་པ། སི་ལོ་ཟེར་བ་ག་ལེ་ག་ལེ་ཆགས་ཡས་བྱས། ཨ་ནི་མི་དེ་ཚོ་དཀའ་ངལ་འཕྲད་ད། ཨ་ནི་དོ་དམ་བྱེད་མཁན་དང་བརྟག་དཔྱད་བྱེད་མཁན་ཉུང་ཉུང་ཅིག་སོང་ཙང་ཡིན་ན་དཀའ་ངལ་ཆེན་པོ་འཕྲད་རེད་ལབ་བསྡད་ཤག་ཡར་མར་འགྲོ་མཁན་དེ་ཚོ་ལ། ཨ་རིའི་གཞུང་གིས་ད་གཞུང་འདི་སྒོ་རྒྱག་དུས་ཙམ་པས་ཡིན་ན། Department of Homeland Security, DHS ལབ་ཞིག་འདུག་འོ་འདི་ལ་མ་དངུལ་འདི་ཚང་མ་སྤྲད་ཡོད་མ་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ད་ལྟ་TSA ལབ་འདུག་གནམ་ཐང་གི་བདེ་འཇགས་ཀྱི་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ཁོ་ཚོ་ལ་གླ་ཆ་མེད་པ་བྱས་བདུན་ཕྲག་མང་པོ་ལས་ཀ་བྱེད་དགོས་ཁེལ་བ་རེད་ཟེར། དམིགས་བསལ་གྱི་ཨ་ནི་ལས་བྱེད་ཉུང་མ་བཏང་ཡ་ཅིག་བྱས་རེད་པ། ཨ་ནི་གནམ་ཐང་ལ་སྒུག་དགོས་ཁེལ། དུས་ཚོད་མང་པོ་ཆུ་ཚོད་མང་པོ་ཅིག་དེ་ནས་ཨ་ནི་ལས་ཀ་བྱེད་མཁན་མང་པོ་ཅིག་ཡིན་ནའི་ལས་ད་གླ་ཆ་མེད་དུས་ཙམ་པས་བྲོས་འགྲོ་ཡ་ཅིག་ཡོད་པ། སི་ཀིབ་ཟེར་འདུག་པ། Quitting or skipping the shift ཟེར་འདུག་པ། སོ་སོའི་ལས་གནས་སྒང་མ་བསྡད་ཡ་ཅིག་བྱེད་དུས་ཙམ་པས་ཡིན་ན་ཨེ་ལོན་མཱ་སི་ཀིས་ཨ་ནི་ག་རེ་བྱས་འདུག་ལབ་ཡིན་ན་སྐད་གྲགས་ཆེན་པོ་ཅིག་བཞག་ཤག་ཟེར་བ། ཁོ་རང་གི་ངོས་ནས་ཡིན་ན་TSA workers ཟེར་འདུག་པ། ད་ལྟ་གནམ་ཐང་ནང་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་གཞུང་འདི་སྒོ་བརྒྱབ་པའི་སྐབས་སུ་ཡིན་ན་དངུལ་སྤྲད་ཀྱི་ཡིན་བྱས་བྱས། ཁོ་རང་ངོས་ནས་གླ་ཆ་སྤྲད་ཀྱི་ཡིན་བྱས་བྱས། ཁོ་རང་གི་X སྒང་མཉམ་སྤྱོད་བྱས་ཤག་འདི་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཨེ་ལོན་མཱ་སི་ཀིས་X སྒང་མཉམ་སྤྱོད་བྱས་དེ་ཡིན་ན་ད་ལྟ་TCS ལབ་འདུག TSA ཞེས་པའི་ལས་མི་དེ་ཚོ་གནམ་ཐང་ལས་ཀ་བྱེད་མཁན་དེ་ཚོ་ཁོ་ཚོ་གླ་ཆ་མ་རག་རྒྱུ་ཅིག་ཡོད་རེད་པ། དེ་ཚོ་ལ་དངུལ་སྤྲད་ཀྱི་ཡིན་ཟེར་བ། གླ་ཆ་སྤྲད་ཀྱི་ཡིན། ཁོ་རང་གི་སྦ་ཁུག་ནས་མར་བཏོན་བྱས་རེད་པ། སྤྲད་དེ་ཡིན་ན་ཨ་ནི་ད་ལྟ་གནམ་གྲུ་དེ་ཚོ་ཏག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 ་འཕུར་ཐུབ་ཡ་ད་དཀའ་ངལ་མ་འཕྲད་ཅིག་ཡོད་རེད་པ། འོ་འདི་ཆེད་དུ་ཡིན་ལབ་བསྡད་ཤག་ཡིན་ནའི་ལས་ད་ལྟའི་ཆ་ནས་དངོས་སུ་ཁོ་ཚོ་ལ་དངུལ་སྤྲད་ཡོད་མ་རེད། ཁོ་རང་གི་X སྒང་མཉམ་སྤྱོད་བྱས་ཤག་དང་པོ། སྲིད་འཛིན་ཁྲོམ་གྱིས་ཡིན་ན་རེད་པ། གྲོས་ཚོགས་ནས་མ་དངུལ་དེ་མ་བཏང་པ་ཡིན་ན་ད་ནང་སྲིད་ལས་ཁུངས་ལ་ཨ་ནི་ཁོ་རང་གི་ICE ལབ་ཞུ་བ་འོ་འདི་བཏང་གི་ཡིན་ལབ་བསྡད་ཤག་ད་ད་ལྟ་གྲོས་ཚོགས་ནས་མ་དངུལ་དེ་མེད་པའི་རྐྱེན་བྱས་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་གནམ་ཐང་ལས་ཀ་བྱེད་མཁན་དེ་ཚོ་ཉུང་ཉུང་བྱས་རེད་པ། མང་པོ་ཅིག་སྒུག་དགོས་ཁེལ་བྱས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་པ། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་ICE ལབ་འདི་བཏང་བྱས་ཡིན་ན་ཨ་ནི་དམིགས་བསལ་གྱི་undocumented immigration ཟེར་འདུག་པ། པ་སེ་མེད་སྐྱོ་གི་མི་འདི་མང་པོ་ཅིག་འཛིན་བཟུང་བྱས་ད་དེ་འདྲ་དཀའ་ངལ་ཆེན་པོ་ཞིག་འཕྲད་ཡིན་བྱས་བྱས་ཉེན་བརྡ་བཏང་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཁྱུ་པ་ཞེས་པ་འདི་གི་འདི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཁྱུ་པ་ཞེས་པ་འདིའི་ནང་ལོགས་ལ་རྒྱལ་ཁབ་ཆ་ཚང་ལ་གློག་མེད་པའི་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཤག་ད་འདི་ཡིན་ན་དེ་རིང་གི་བདུན་ཕྲག་གཅིག་གི་ཉུང་ཟིག་འདུག་རེད་པ། ཐེངས་མ་གཉིས་པ་དེ་ཨ་ནི་རྒྱལ་ཁབ་ཁྱོན་ཡོངས་ལ་གློག་མེད་པ་བྱས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། 2026་གི་སྤྱི་ཟླ་3་པ་ནས་བྱས་ད་ལྟ་བར་དུ་རྩིས་བརྒྱབ་པ་ཡིན་ན་ཁྱུ་པ་ལ་རྒྱལ་ཁབ་ཚང་མའི་ནང་ལོགས་ལ་གློག་མེད་པ་བྱས་དཀའ་ངལ་འཕྲད་པ་དེ་ཐེངས་མ་གསུམ་པ་ཆགས་བསྡད་ཡོད་རེད། Blackout ཟེར་འདུག་ཨིན་སྐད་ནང་ཞུས་པ་ཡིན་ན། ཁྱུ་པ་ནང་ལོགས་ཡོད་པའི་མི་སེར་ས་ཡ་མང་པོའི་ནང་ལ་གློག་མེད་པ་བྱས་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དམིགས་བསལ་གྱི་ཧ་ཝ་ན་ལབ་ཞུ་འདུག་ཁྱུ་པ་གི་ཨ་ནི་གྲོང་ཁྱེར་སྐད་གྲགས་ཆེ་ཤོས་འདི་ཡིན་ནའི་ལས་རྦད་complete darkness ཟེར་འདུག་རྦད་ནག་ཁུང་ནག་རྐྱང་ཆགས་བསྡད་ཤག་གློག་མེད་པའི་རྐྱེན་བྱས། ཁོང་ཚོའི་གི་power plant ཟེར་འདུག་གི་གློག་གི་ཨ་མ་ཅིག་ཡོད་མ་རེད་པས། འོ་འདི་ཡང་བེད་སྤྱོད་བཏང་ཡ་མེད་སྐྱོ་ཆགས་བསྡད་ཤག་ཟེར་བ། ཁོང་ཚོའི་ལུང་པ་ཡིན་ན་ད་ལྟའི་ཆ་ནས་སྣུམ་དེ་མེད་པ་བྱས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་དཀའ་ངལ་ཆེ་ཤོས་དེ་ཡིན་ན་ད་ལྟ་ཨ་རི་གི་ཨ་ནི་གནོན་ཤུགས་ཅིག་སྤྲད་བྱས་ཡིན་ན་སྣུམ་དབོར་འདྲེན་བྱས་ཏེ་བཀག་སྡོམ་བྱས་བསྡད་ཡོད་རེད་ཟེར་བ། བཀག་སྡོམ་བྱས་བསྡད་དུས་ཙམ་པ་ཡིན་ན་རྒྱལ་ཁབ་འདི་ནང་གློག་མེད་པ་བྱས་ཨ་ནི་སྣུམ་མེད་པ་བྱས་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་ཤག་ནུས་ཤུགས་ཀྱི་དཀའ་ངལ་ཆེ་ཤོས་དེ་འཕྲད་བསྡད་ཡོད་རེད་ཟེར་ད་ལྟའི་ཆ་ནས། ད་ལྟ་ཁྱུ་པ་ཞེས་པ་འདིའི་ནང་ལོགས་ཁོ་རང་ཚོ་གི་གློག་གི་དེ་འདྲའི་infrastructure ཟེར་བ་འདྲའི་གློག་གི་ཨ་མ་དང་དེ་འདྲའི་མང་པོ་ཅིག་ཡོད་ཡོད་རེད་ཟེར། ཡིན་ནའི་ལས་རྙིང་པ་རྙིང་པ་རེད་ཟེར། Aging ཟེར་དེ་རྒན་གོག་རྒན་གོག་ཆགས་བྱས་ཡིན་ན་ཨ་ནི་སྔོན་མ་ནས་བྱས་ཡག་པོ་བྱས་ནས་poorly maintained ཟེར་ཡག་པོ་ཞིག་ལྟ་རྟོག་མ་བྱས་པའི་རྐྱེན་བྱས་ན་རྩ་རྒྱག་ནུ་འགྲོ་ལ་མ་འགྲོ་ལ་དེ་འདྲས་བྱས་བྱས་ཡིན་ན་ཁྱུ་པ་ཞེས་པའི་རྒྱལ་ཁབ་གང་ཚང་ལོགས་ལ་རེད་པ། ཆ་ཚང་ལོགས་ལ་ཨ་ནི་གློག་གི་དཀའ་ངལ་ཅིག་འཕྲད་བསྡད་ཤག་གློག་འདི་དཀའ་ངལ་འཕྲད་བྱས་ཡིན་ན་ཁྱུ་པ་ནང་ལོགས་ལ་མི་ས་ཡ་11་ལ་དཀའ་ངལ་ཅིག་འཕྲད་ཡོད་རེད་ཟེར། རྒྱལ་ཁབ་ཆ་ཚང་entire country ཟེར་འདུག་པ། དེ་ནས་དམིགས་བསལ་གྱི་སྨན་ཁང་ནང་ལོགས་ལ་ཡིན་ནའི་ལ་གློག་མེད་པ་བྱས་དཀའ་ངལ་ཅིག་འཕྲད་བསྡད་ཤག་ཟེར་བ། ཨ་ནི་ཆུ་ཡང་མི་འདུག་དེ་ནས་ཡིན་ན་ཁ་ལག་དང་དེ་ཚོ་འཁྱག་སྒམ་ནང་ལོགས་བླུག་རྒྱུ་དེ་ཚོ་རུལ་ཡས་བྱས་པ་གློག་མེད་པ་བྱས། ཨ་ནི་མི་མང་ཚང་མ་ལ་ངོ་རྒོལ་བྱས་བྱས་གཞུང་ལ་རླུང་ལངས་ཡས་བྱས་པ་འོ་དེ་འདྲ་བྱས་བསྡད་ཤག་ཨ་ནི་ཁྱུ་པ་ཞེས་པ་འདི་ནང་གློག་མེད་པ་བྱས་དཀའ་ངལ་འཕྲད་བསྡད་ཤག་འོ་དེ་འདྲ་གི་གསར་འགྱུར་མང་པོ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ལེ་ཚན་འདི་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བའི།